ང་རང་ཚོ་བོད་ལ་ཆ་བཞག་པ་ཡིན་ན་ཞུ་འབོད་བྱེད་ས་ཁོ་རང་ཡོད་མ་རེད་ད། རེད་བ། སྲིད་ཇུས་ག་འདྲས་ཅིག་ནོར་འཁྲུལ་ཅན་ཡིན་པ་ཡིན་ན་སྲིད་ཇུས་དེ་ལ་ཡང་ང་ངོས་ལེན་མེད། འདི་ནོར་འཁྲུལ་འདི་འདྲ་རེད་ཤག་ཟེར་རྒྱུ་མཚན་གསལ་བཤད་བྱེད་ས་མེད་དུས་ཙ་ནས་ད་དེའི་ཐོག་ནས་སོ་སོའི་ལུས་འདི་མེ་སྲེག་བཏང་བྱས་བྱས་ནས་ཨ་ནི་ཅིག་འཛམ་བུ་གླིང་མཁྱེན་རྟོགས་ཡོད་པ་བཟོ་དགོས་ཡས་དེ་ད་ཁོ་ཚོའི་གི་ཁ་ཨ་ཆད་འུ་ཐུག་པའི་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། ངས་འགྲེལ་བཤད་འདི་རྒྱབ་ཀྱི་ཡོད། འདི་ཙམ་མ་ཡིན་པའི་གི་འདི་འཚེ་མེད་ཞི་བའི་གི་ཐབས་ལམ་ཅིག་ཆགས་ཀྱི་ཡོད། གང་ཡིན་ཟེར་ན་འདི་གཞན་ལ་འཁོན་འཛིན་མེད་པའི་ཐོག་ནས་ཨ་ནི་ང་རའི་ལུས་འདི་ང་ལ་བདག་གི་ཡོད། ངའི་ལུས་འདི་ངས་བོད་སྤྱི་པའི་དོན་དག་ཕུལ་ཟེར་ཡས་འདི་ལས་ལྷག་པའི་གི་ཨ་ནི་ཞི་བའི་གི་ཁ་སོ་རེ་བློས་བཏང་ཅིག་འདི་ལས་ཆེ་བ་ཅིག་ཡོང་སྲིད་ཀྱི་མ་རེད་ཅེས་ངས་འདི་ཞུ་གི་ཡོད། ཡིན་པ་ཡིན་ནའི་འདིའི་ནུས་པ་ག་ཚོད་ཐོན་གྱི་རེད་དང་མ་རེད་ཟེར་ཡས་ཆོར་བ་དེ་ལ་དྲི་བ་ཅིག་ཏན་ཏན་རེད། གང་ཡིན་ཟེར་ན་ང་ཚོའི་གི་ཞུ་འབོད་བྱེད་ས་དེ་མཁྲེགས་བཟུང་ཅན་གྱི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་འགོ་ཁྲིད་དེ་གས་ཆགས་བསྡད་ཡོད་རེད་བ། དེ་གས་ཀྱིས་བོད་མི་རིགས་ཀྱི་157གྱི་ཤེས་རྟོགས་ཡོད་པ་དེ་གས་ཀྱིས་སྐུ་ལུས་མེ་མཆོད་ཕུལ་བ་དེ་ལ་ཡ་ཨ་ནི་ག་སོ་རེད་ད། དེ་ག་རེ་བྱས་ནས་ཕུལ་གྱི་ཡོད་མེད་ཀྱི་དྲི་བ་བཅས་མ་བཏང་པའི་ཐོག་ནས་ཁོང་ཚོ་ག་རེ་བྱས་ནས་ཕུལ་གྱི་ཡོད་པའི་ནོར་འཁྲུལ་ཅན་གྱི་སྲིད་བྱུས་དེ་ད་དུང་དམ་དྲག་ཆེ་རུ་བཏང་དུས་ཙ་ནས་ང་ཚོས་དེ་ཕུལ་ནས་དགེ་མཚན་འདུག་དང་མི་འདུག་གི་ང་རང་ཚོའི་བོད་མི་བོད་ལ་ཡོད་པའི་བོད་མི་ཚོས་ཀྱི་ངེས་པར་དུ་དགོངས་བཞེས་གནང་བྱས་བྱས་བོད་མི་གཅིག་བཞུགས་པ་ཡིན་ནའི་ཀྱི་ཨ་ནི་བོད་མི་རིགས་ཀྱི་འཐབ་རྩོད་ལ་ཡ་ཕན་ཐོགས་མཁན་ཅིག་ང་ཚོའི་གི་མེད་པ་ཆགས་ཀྱི་ཡོད་དུས་ཙ་ནས་དེ་ཚོའི་ཐོག་ལ་ངེས་པར་དུ་ངས་དགོངས་པ་བཞེས་དགོས་རེད་བསམ་གྱི་འདུག།